ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རང་ཚོ་ངེད་ཀྱི་ཐམ་ནེལ་ལ་ལྟ་ནས་མགོ་ཚོས་ཀྱི་རེད་ར། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། ང་རང་མིང་ལ་བསྟན་འཛིན་གཡུ་སྒྲོན་ཡིན་ར། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ང་རང་གི་ཨ་མ་གིས་ང་རང་གི་གཞིས་ཆགས་ནས་ཨ་ནི་ད་བརྩེ་བའི་ཐོག་ནས་ཨ་ནི་ཤོ་སྒམ་ཆེན་པོ་ཅིག་ཡ་སྒམ་ཤོག་ཞིག་བསྐུར་ཤག་ར། ད་འདི་ངེད་ཀྱི་ཨ་ནི་མར་ཁ་ཕྱེ་དགོས་བསམ་སི་ར། ང་ཚོ་ཨིན་ཇི་ཐོག་ནས་ལབ་ན་ཨན་བོག་སིང་ཅིག་བྱེད་དགོས་བསམ་སི་ར། ཨ་ནི་ད་ཡིན་ན་ཡང་ངེད་ད་ཨན་བོག་སིང་ཅིག་བྱས་ཡིན་ར། ཨ་ནི་རང་ཚོ་ལ་སྟོན་དགོས་བསམ་སི་ར། ཡིན་ན་ཡང་ད་རང་ཚོ་མང་པོ་ཨ་ནི་མ་བསམ་མ་གཏོགས་ཨ་གི་ཅིག་བསྐུར་ཡོད་རེད་འགྲོ་ཡིན། ག་རེ་ཡོད་ལབ་ན་ཡང་ད་རང་སོ་སོ་གེས་བྱེད་དེ་ར། ང་ཚོ་ནི་ཡང་ག་རེ་ལབ་ན་ངའི་ཨ་མ་ཡ་ག་རེ་ཤོ་སྒམ་མཐོང་གི་ད་རང་ཤོ་སྒམ་འདི་དང་ཤོ་སྒམ་འདི། ཤོ་སྒམ་འདི་དང་ཤོ་སྒམ་ཨེ་འདྲ་ཞིག་ཡོད་ར། འདི་ནང་ལོགས་ལ་ཨ་མ་ཡིས་ད་ཐབ་ཆས་དང་རྔན་པ་དང་ཨེ་འདྲ་འདྲ་བསྐུར་ཡོད་ར། ཨ་ནི་ངས་རྔན་པ་ཁ་ཤས་ངས་ཟ་ཡིན་ཏིས་ཡ། ཁ་ཅིག་ངས་ཨ་ནི་ཨན་བོག་སི་བྱས་བི་ཌིའོ་འདི་རྒྱུན་རིང་པོ་རང་མ་ཟ་ཡ། ཨེ་འདྲ་བྱས་ནས་བཞག་ཤག་ར། འདི་པར་རྔན་པ་འདི་ཚོ་སྟོན་གི་སྟོན་གི་ཕྱིན་པ་ཡ། འོ་ཕྱིན་ཡ། ཨ་ནི་ཨ་མ་ཡིས་ཅ་ལག་འདྲ་བོ་དང་ཨེ་འདྲ་བསྐུར་སི་ར། ང་ལ་ག་ལ་བར་ད་ལྟ་ནང་ཆེ་ཅ་ལག་འདི་ཚོ་ཡོད་མ་ར་ཡ། མང་ཆེ་ཡ། ང་ད་ཁ་ཅིག་ནས་ཟླ་གཅིག་གང་ཚ་གཞིས་ཆགས་ལ་བསྡད་དེ་ར་ཡ། ཨ་ནི་ལོག་ཌའུན་བསྡད་དེ་ར། ཨ་ནི་ཅ་ལག་འདི་ཚོ་ཁྱག་པོ་ཅིག་ཁྱེར་ཡོད་མ་ར། ང་དངོས་གནས་བྱས་ན་ཨེ་འདྲ་བསམ་སི། ལོག་ཌའུན་ཆགས་རེད་བསམ་མ་སི། ད་སྤྱི་ཟླ་6་པ་ནང་ང་ཚོ་ལས་གུང་སེང་ཡོད་ར་ཡ། འོ་དེ་མ་རང་གི་སྤོན་ཊ་ལ་འགྲོ་བསམ་ས་ཡ། མ་འགྲོ་ཨ་ནི་གཞིས་ཆགས་ལ་ཡ་མ་ཨབ་ཌའུན་འགྲོ་ཡོང་གི་རེད་བསམ་ནས། ཨ་ནི་ངེད་ཀྱི་ཅ་ལག་འདི་ཚོ་ཚང་མ་ཨ་ནི་ག་ཡ་ག་ཡ་ཞུ་ཞུ་འགྲོ་ཁྱེར་ཡོད་མ་ར་ཡ། དུག་ལོག་དང་འདི་ཚང་མ་ཡ། ཨ་ནི་འོ་བྱས་ནས་ངེད་ཀྱི་ཨ་ནི་ད་དུག་ལོག་འདི་ཚོ་ད་གལ་ཆེན་པོ་ཡིན་ག་ད་གལ་ཆེན་པོ་རེད། ཡིན་ན་ཡང་བརྗེ་ལེན་ད་ཡོད་ར་ཡ། བརྗེ་ལེན་རྒྱག་ལ། ཡིན་ན་ཡང་ཨ་མ་གིས་ཨ་ནི་ང་རང་རོགས་པ་ཅིག་ཨ་ནི་ཡ་མོ་ཊ་ལི་ཡོད་དུས་ག་ལ་ཨ་ནི་ཁོ་རང་ལག་པ་ལ་ཨ་ནི་ངེད་ཀྱི་དེ་ཨ་ནི་ག་རེ་ཨ་ནི་ཨ་མ་ཡི་ཅ་ལག་འདི་ཚོ་བསྐུར་སི་ར། ད་ཅ་ལག་ད་རང་ཚོ་ད་གད་མོ་ཤོར་ཡོད། ད་དེ་ཧ་ཡང་བསྐུར་ཧ་ཡ་ཡ། སྙིང་རྗེ་ཆ་སེ་ཧ་ཡ་ཡ། ཨ་ནི་ཡ། ད་ང་ངོ་ཡོད་ཚོད་འདི་ར། ད་ཡིན་ན་ཡང་ད་ངའི་བརྙན་ཐུང་འདི་མ་བཟོས་འོ་བསམ་སི་ར། ད་ཡིན་ན་ཡང་སྙིང་རྗེ་ད་ང་རང་ཨ་མ་ཡིས་ད་བརྩེ་བའི་ངང་ནས་བསྐུར་ར་ཡ། ཨ་ནི་སྒམ་ཤོག་འདི་ཨ་ནི་ངེད་ཅག་འདི་ག་ལ་བར་ད་ཅིག་བཟོས་ཡོད་མ་ཡ། ཨ་ནི་ཨ་མ་ཡི་ཡ་ཀུ་ཀར་ཆེན་པོ་ཞིག་བསྐུར་སི་ཡ། ཨེན་ཊིག་ཀུ་ཀར་ཨེན་ཊིག་ཨེན་ཊིག། ད་འདི་ད་ཡ་བརྙན་ཐུང་འདི་ད་ཡ་མཚར་གཏམ་འདྲ་ཆགས་ཡོད་རེད་ཤག་ཨ་ནི་ཡིན་ན་ཡང་མ་རེད། རང་ཚོ་ཨེན་ཊར་ཊེན་ཅིག་ཆགས་ཀྱི་རེད་བསམ་སི་ར། ཨ་ནི་ག་ལ་བར་ད་ཡག་པོ་ཅིག་ཆགས་ཀྱི་རེད་བསམ་སི། ཨ་ནི་འོ་བྱས་ན་དེ་བཞག་ཡི་ར། དེ་ཚོ་ཅ་ལག་འདི་བཞག་འོ་ར། ཨ་ནི་མཐོང་གི་ད་ཀེམ་ར་ནང་། ཨ་ནི་འདི་ག་རེ་ང་ཚོ་པིག་ནིག་འདྲ་མང་པོ་བཏང་རྒྱུ་ཨ། ང་ཚོ་དབྱར་ཁ་ར་པིག་ནིག་མང་པོ་གཏོང་གི་ར། པིག་ནིག་གི་སེཊ་འདྲ་ཡ་འདི་ཡ། ཨ་ནི་ད་འདི་ཉི་མ་ཉི་མ་ཅིག་འདྲ་རེད་ཡ། མི་འདི་ཚོ་ཉི་མ་ཉི་མ་དེ་བ་ད་ཡ། འོ་དེ་ཅིག་འདྲ་རེད། ཨ་ནི་པི་ལེཊ་སེཊ་པི་ལེཊ་དང་ཨ་ནི་ག་རེ། ག་རེ། པི་ལེཊ་སེཊ་བྱེད་ས་ཨ་ནི་གི་ག་ཅི་ཨ་ནི་བོལ་སེཊ་དང་ཨ་ནི་ཡ། འོ་དེ་འདྲ་འདྲ་རེད་ཡ། ཨ་ནི་འདི་ཅི་བྱེད་ས་ཨ་ནི་ག་རེ། ཨ་ནི་ཨ་མ་ལ་ཤིང་སྐྱོགས་དགོས་ལེན་པ། ང་ཁ་སང་ཨེ་མེ་ཟོན་ནས་འདི་ང་ཡིན་པ་ག་རེ་ནོན་སི་ཊིག་གི་བོལ་ཡ། ནོ་རང་ཚོ་འོ་ནོན་སི་ཊིག་ག་ཅི་འདི་ཡིན་ན་ཡ་བོལ་འདི་ཡིན་ན་རང་ཚོ་ཡིན་གཅིག་མིན་གཅིག་ཡ། ཤིང་ངེ་ཅིག་སྐྱོགས་བེད་སྤྱོད་བཏང་ལོ། གཞན་པ་ཡ་བརྡར་ནས་ཡ་འདི་ཆགས་འདུག་ད་འཕྲོ་བརླག་འགྲོ་འདུག་ད་ཡ། ཨ་ནི་ཁྱེད་ཚོ་གི་ཨིན་ཕོར་མེ་ཤན་ཆེད་དུ་ལ་ཡ། ཨ་ནི་ངས་ག་རེ་ཤིང་ངེ་ཅིག་འདི་སྐྱོགས་བེད་སྤྱོད་བཏང་ལ་ཡ། འོ་འདི་ང་རང་ཉམས་མྱོང་བསགས་ས་ངས་ཅིག་ཏིས་ཅིག་འདི་ཅིག་འཕྲོ་བརླག་འགྲོ་ཞིག་འགྲོ། ཨ་ནི་ག་རེ། འོ། ཨ་ནི་ཁྱེད་རང་ཚོ་ག་རེ་ནོན་སི་ཊིག་གི་ཡ་པེན་ཡ་པེན་བོལ་ལ་འདི་ག་རེ་ནོན་སི་ཊིག་གི་པེན་དོ་པེན་ང་ཚོ་ཕ་རའིང་པེན་དང་འདི་ཚོ་ཡ། འོ་འདི་ཚོ་ལ་ཡ་ཤིང་ངེ་ཅིག་འདི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ལ་ཡ། ཤིང་ངེ་ཅིག་འདི་ཡ་ཡིན་གཅིག་མིན་གཅིག་དོ། ཨ་ནི་ཡ། ཨ་ནི་སྐྱོགས་འདྲ་དང་ཨ་ནི་བོལ་འདྲ་དང་ཨེ་འདྲ་འདྲ་ཡ། འོ་དེ་འདྲ་འདྲ་ཡོད་མ་ར་ཡ། འོ་དེ་ནི་ཨ་ནི་འདི་བྱས་ག་རེ་ཨ་ནི་ཨ་འདྲ་ཟི་ཡ་ཅིག་འདྲ་དང་ད་དེ་ཚོ་སྟོན་ངོ་ཚ་རེད་སོ་སོ་སོ་ཡ། ད་བརྙན་ཐུང་ཅིག་སེ་འོ་དེ་ཏིས་ཨིན་ཊ་རེ་སི་ཊིང་ཚ་བོ་ཆགས་ར་ཡ། འོ་ཕྱིན་ཡ། ཨ་ནི་བོལ་བོལ། བོལ་ང་ཚོ་གཞིས་ཆགས་ལ་ཡ་བོལ་ཡ་བོལ་ང་ཚོ་ཁྱིམ་མཚེས་དང་ཨེ་འདྲ་རུ་ཕར་ཚུར་ཡོད་ར་ཡ། བོལ་ཕར་ཚུར་ཡ་རེད་ཙང་གཞིས་ཆགས་ལ་ང་ཚོ་སོ་སོ་སོ་ཅིག་ཁང་ལེན་འདི་བྲིས་བོར་བསམ་པ་10ནང་ཨེ་འདྲ་བྲིས་རེད་ཡ། དེ་ཨེ་འདྲ་རུ་ཊའིབ་འགྲོ་ཡ། འོ་འདི་རུ་བྲིས་བོར་ཡ། ཨ་ནི་མཁྱེན་མདོག་ཞིག་ལས་ཡ། ཨ་ནི་ཡ། ག་རེ་རྔན་པ་མང་པོ་བསྐུར་བཞག་མ་ཡི་ཅིག་འདུག་ད་རྔན་པ་ཨ་མ་ཡི་ཡ་རྔན་པ་འདི་ས་ནས་བཞག་རེད་ཡ། ཨ་མ་མོ་རང་ཡ། ཨ་ནི་འདུག་མི་སྤྲད་ཀྱི་འདུག་ད་འདི་རུ་རྔན་པ་ཡ། ཨ་ནི་འདི་ཚང་མ་རྔན་པ་ཚང་མ་བསྐུར་བཞག་རྔན་པ་ཡོད་མང་པོ་བསྐུར་བཞག་ཕྲུ་གུ་ཆུང་ཆུང་འདྲ་བོ་རང་རྔན་པ་དང་ཝའི་ཝའི་དང་འདི་དང་འདི་དང་ཨ་ནི་ལི་ཊལ་ཧར་ཊི་འདྲ་བོ་དང་ཨ་ནི་འདི་དང་ཅོ་ཀོ་ལེ་ཊི་དང་ཌོ་རི་ཊོ་སི་འདྲ་བོ་དང་ཨ་ནི་ག་རེ། མེ་གི། མེ་གི་མེ་གི་མེ་གི་ལ། ཨ་ནི་ཐུག་པ། ཐུག་པ་དགོས། ཐུག་པ་ཐུག་པ་ཐུག་པ་ཡ། ཐུག་པ་སྙིང་རྗེ་ཨ་མ་ཡ། ཐུག་པ་ཐུག་པ། ཐུག་པ། ཐུག་པ། ད་འདི་ཚང་མ་ད་ལྟ་ཤིན་མཐོང་སེ་ཐུག་པ་ཡ། ད་ཝ་ཝ་ལ་ཤ་ཤི་ཝ་ཝ་ལ་ཡ། ངེད་ནི་ངའི་རྔན་པ་ཡིན་འདི་ལེན་པ་ཡ། ཨ་ནི་ཐུག་པ་ཞེ་ས། ཨ་ནི་ག་རེ་ཐུག་པ། ཨ་ནི་འདི་ག་རེ་དཱལ་བླུག་དགོས་རེད། དཱལ་དཱལ་སྙིང་རྗེ་ཨ་མ་ཡིས་ད་ང་དེ་སྡེ་བ་ལ་དཱལ་ཉོས་ན་གོང་ཆེན་པོ་འདུག་ཡ། ཕན་ཕ་ཨ་མ་ང་ཚོ་ལ་ད་དཱལ་རག་གོ་ར་གཅིག་ཨ་མ་དང་པཱ་ལགས་གཅིག་པོ་ར་ཡ། ཨ་ནི་བེད་སྤྱོད་བཏང་མཁན་དང་ཟ་མཁན་མང་པོ་ཡོད་མ་ར་ཡ། ཨ་ནི་འོ་ཕྱིན་ཡ་སྙིང་རྗེ་དཱལ་བསྐུར་ཤག་ཨ་ནི་ཅི་ནི་བསྐུར་ཤག་ཨ་ནི་ག་རེ་ཅི་ནི་བསྐུར་ཤག་ཨ་ནི་རྔན་པ་མང་པོ་བསྐུར་ཤག་ཨ་ནི་ཐུག་པ་བསྐུར་ཤག་རྔན་པ་བསྐུར་ཤག་ཨ་ནི་ཐུག་པ་འདི་ག་རེ་འདི་ལ་ག་ལེ་རེད། ཐེན་དུ་འོ་ཅི་ཐུག་པ་ཞིག་ད་འོ་འདི་བསྐུར་ཐེན་དུ་ཐུག་པ་འདི་ཡ། འོ་འདི། ཨ་ནི་སྣུམ་ས་ཕོ་ལ་སྣུམ་ཡ། ས་ཕོ་ལ་སྣུམ་འོ་འདི་ས་ཕོ་ལ་སྣུམ་འདི་རང་ཚོ་སྙིང་ལ་ཡག་པོ་འདུག་ད་ཡ། ས་ཕོ་ལ་སྣུམ་འདི་ཡ་སྙིང་ལ་ཡག་པོ་འདུག་རང་ཚོ་ཁ་ལ་འོ་རེད། ཨ་ནི་ཟ་ན་ཡག་པོ་འདུག་རྔན་པ། རྔན་པ། རྔན་པ། ཨ་ནི་སི་ནི་ཀར་སི་ནི་ཀར་སི་འདི་ཡ་ཞུ་གི་འདི་ཡ་ཁ་ལག་བཟོ་ཡ་མ་རག་ན་ཡ་སི་ནི་ཀར་སི་ཟ་ན་ཡག་པོ་འདུག་ཡ། འདི་ཡ་ཡང་ཌའི་ཇེ་སི་འདུག་ད་ཌའི་ཇེ་སི་ལ་འདི་ཁ་ལག་འདི་ཚོ་ཡ་གྲོད་ཁོག་ལྟོགས་པ་བདེ་བ་ལས་ད་ཁ་ལག་ཡིན་འདི་ཟ་ན་ཡག་སི་ནི་ཀར་སི་ཟ་ན་ཡག་རྔན་པ་རྔན་པ། ཨ་ནི་ཅི་ད་རྔན་པ། རྔན་པ། ཇུས། རྔན་པ། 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 ཨོ་རི་ཡོ་བི་སི་ཀིཊ། རྔན་པ། རྔན་པ། ཨ་ནི་སྙིང་རྗེ་ཐང་བསྐུར་ཤག་ཐང་ཐང་ཐང་། ད་ལྟ་དུས་ཚོད་ལ་ཐང་ཡིན་གཅིག་མིན་གཅིག་བཏུང་ལོ། ཐང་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 ཡིན་གཅིག་མིན་གཅིག་ང་ད་ཕྱི་ལོགས་ལ་ཐག་རིང་པོ་འགྲོ་ན་ཡོད། ཨ་ནི་ཐང་བཏུང་རྒྱུ་ཨ་ཡ། ཨ་ནི་ཐང་འདི་བཏུང་། ཨ་ནི་རྔན་པ། རྔན་པ། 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 ཨ་ནི་སྐྱོ་སྐྱོ་སྐྱོ་ཞང་ཚོ་པུ་རི་འདི་སི་དུས་སྐྱ་ཡ་འོ་དི་ཡ། ཨ་ནི་ཁ་སང་པི་ལེཊ་དགོས་ཡ་ལ་ས་ར་ལྕགས་པི་ལེཊ་ཡ་འོ་དི་གོ་ལེན་པ་ཡ། འོ་དི་ཡང་ཏིས་ཁ་ལག་འདི་འདྲའི་ང་ལ་ཟ་ན་ཞིམ་པོ་འདུག་ཡ། འོ་ཆེ་ཁ་ལག་འདི་རུ་ཟ་ཡ། འདི་ཅི་ཟ། ཨ་ནི་ལོ་ལི་པོབ་འགྲོ་རེད་ཤག་ཨེ་འགྲོ་སི་ནི་ཀར་སི་ད་གི་ཨེ་འགྲོ་གི། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་འདི་རྫོགས་སོ། ཤོག་ལྷམ་སྐེ་རགས་ཚ་བོ་འདི་རྫོགས་སོ། འདི་ཚང་མ་རྫོགས་སོ་དེ། ཨ་ནི་ག་རེ། ད་འདུག་སེ་བྱས་ནས་རེད། ད་ངས་ཀྱི་རྔན་པ་དཔེ་མང་པོ་ཆགས་སོ། ད་རང་ཚོ་ཚང་མ་ངས་ཀྱི་ད་རྔན་པ་ཆགས་ར། ཨ་ནི་ངས་སྟོན་འོང་མ་ཚད་ར། རྔན་པ་ཚང་མ་སྟོན་འོང་ར་རང་ཚོ་ད། དེ། དངུལ་དང་རྔན་པ་རྔན་པ་ཨ་ནི་ཅ་ལག་ནི་ཚང་མ་ར། འདུག་སེ་བྱས་ནས་འདི་ཚང་མ་རྔན་པ་རེད་ར། ཨ་ནི་འདུག་སེ་བྱས་ནས་ད་ངེད་ཀྱི་ཁ་ལ་བ་རེད་ད། ཁ་སང་དེ་ལ་ངེད་ཀྱི་ལ་ས་རང་ཚོ་ངེད་ཀྱི་འདི་ངའི་བརྙན་ཐུང་ག་རེ་4Kགི་སེ་ལེ་བྷི་རེ་ཤན་གྱི་བརྙན་ཐུང་འདི་ལྟ་ཡོད་ཀྱི་རེད་ཡ། འདི་ནང་ལོགས་ལ་ངེད་ཀྱི་འགྲེལ་བཤད་རྒྱག་གི་རེད་ཡ། འདི་དུས་བ་ལ་ང་ཨ་མ། དེ་དུས་བ་ལ་ང་ཚོ་ཨ་ནི་བི་ཌིའོ་བཟོ་ཡ་རག་མ་སོང་། ཨ་ནི་རོགས་པ་སླེབས་སོང་། ཅ་ལག་སླེབས་སོང་། ལེན་ག་འགྲོ་ཡིན་ལ་ས། འོ་དེ་དུས་ཅ་ལག་འདི་འདི་ལེན་ག་འགྲོ་ཡིན་པ། ངེད་ཀྱི་བོག་སི་འདི་ལེན་ག་འགྲོ་ཡིན་པ། ཤོག་སྒམ་འདི་ལེན་ག་འགྲོ་ཡིན་ཡ། ང་དང་ངའི་གྲོགས་མོ་ཡིན་གྱི་ང་རང་གཉིས་མཉམ་དུ་ལེན་ག་འགྲོ་ཡིན་པ། ཨ་མ་དཀའ་ལས་ཡོད་ཁ་ས་ར། སྦག་སྦག་ང་ཞག་བདུན་འགོར་ཁྱི་སྦག་སྦག་ཁྱེར་ཡོད་དཀའ་ལས་འདུག་ཡ། ངའི་སི་ཀུ་ཊི་འདི་ག་ཁྱེར་སླེབས་པ་ཡ། འོ་འདི་ཅ་ལག་འདི་རེད་ར། བརྙན་ཐུང་འདི་བཟོ་ཡ་རག་མ་སོང་། འདུག་སེ་བྱས་ནས་ལྷག་སོང་ར། ད་དེ་རིང་ངས་འདི་ཅ་ལག་འདི་ག་རེ་ཨ་ནི་ཨན་བོག་སིང་། ཅ་ལག་འདི་ཡང་ཁ་ལ་བར་ཞུ་ཞུ་ད་ཡོད་མ་རེད་ཡ། ཡིན་ནས་ཡང་ཁ་ལ་བར་ཨ་མ་གི་བརྩེ་བའི་སོ་སོ་གི་ཨ་མ་གི་བརྩེ་བ་འགྲོ་ཅི་ར་ཡ། འོ་འདི་བྱས་ནས་ཨ་ནི་ང་རང་ད་ཏིས་ཅིག་སྟོན་ངེས་འགྲོ་སོང་ར། ཨ་ནི་ཁ་ཤས་ཡང་ཏིས་ཆོབ་སོ་འགྲོ་མཐོང་གི་ཡོད་ཀྱི་རེད་ཡ། ཁ་ཤས་ཡང་སྙིང་རྗེ་འགྲོ་བསམ་གྱི་ཡོད་ཀྱི་རེད་ཡ། ཆོབ་སོ་མཐོང་ན་ཡིན་ད་ང་རང་བརྙན་ཐུང་འདི་བཟོས་འོ་བསམ་སོང་ར། ཨ་ནི་ཆོབ་སོ་མཐོང་གི་ཡོད་ན་ནི་མགོ་འདི་ལན་ཡིན་ར། ཨ་ནི་ཁ་ལ་བར་ད་བརྙན་ཐུང་འདི་རང་ཚོ་སྤྲོ་སྤྲོ་བྱུང་ཡོད་ཀྱི་རེད་ར། ཨ་ནི་ཁ་ལ་བར་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ར། རྒྱབ་སྐྱོར་འདི་ག་འདྲས་གནང་ཡ་ལབ་ན། ཨ་ནི་གལ་སྲིད་ངའི་ཡི་གདོང་པ་འདི་ཐེངས་མ་དང་པོ་མཐོང་གི་ཡོད་ན། ཨ་ནི་རང་ཚོ་རྒྱབ་སྐྱོར་འདི་ག་འདྲས་གནང་ཡ་ལབ་ན། སབ་སི་ཀ་རའིབ་བ་ཊན་ཅིག་དང་འདི་ལ་ལི་ར་ད་ད་འོ་འདི་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ར། བ་ཊན་འདི་སྟེང་ལ་ར། བ་ཊན་འདི་ག་རེ་འདི་སའིཌ་ལ་ཡོད་རེད། དམར་པོ་ཀ་ལར་འདི་གྷི་རེ་སི་ཡོད་ནི། ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་ལབ་དང་། ཨ་ནི་ཁྱོད་ཚོ་གིས་ང་ལ་ཨ་ནི་མུ་སྔོན་མ་ནས་ཨ་ནི་ལབ་དང་སཔོར་ཊི་དང་ཚང་མ་དཔེ་ཡག་པོ་བྱས་ཤག་ཨ་ནི་ང་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ཨ་ནི་འོ་འདི་ལབ་ཡིན། ཁ་ཤས་མི་ཁ་ཤས་ཁ་ལོར་སབ་སི་ཀ་རའིབ་བྱེད་མཁན་དང་མ་བྱེད་མཁན་གྱི་མིག་ལྟ་ངས་ལྟད་མོ་ལྟ་མཁན་ཡང་སབ་སི་ཀ་རའིབ་མ་བྱེད་མཁན་གྱི་ལྟ་མཁན་མང་ང་འདུག་ར། ཨ་ནི་འོ་བཞིན་སྐུ་མཁྱེན་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གྲུབ་པ་ཡིན་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་བཱའི་བཱའི། ཚང་མ་ལོ། ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་stay safe and see you in my next vlog. Thanks for watching.